གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གི་བརྗོད་གཞི་འདི་གནའ་རྫས་རྟོག་ཞིབ་རིག་པའི་གནའ་ཤུལ་དངོས་རྫས་ལ་དཔྱད་དོན་ལྟར་བོད་ཀྱི་དཔལ་ཡོན་དར་སྤེལ་ཟེར་འདི་གི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཞུ་ཡ་གི་འབད་རྩོལ་ཅིག་ཡིན། དང་པོ་དེ་ལ་བོད་ཀྱི་དཔལ་ཡོན་ཟེར་འདི་ཨིན་ཇིའི་སྐད་ལ་civilization་ཟེར་དེ་གི་སྐད་དོད་ལ་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་དེང་སང་། དེ་ཡིན་ཙང་དང་པོ་དཔལ་ཡོན་ཟེར་དེ་དཔེར་ན་བོད་ཀྱི་དཔལ་ཡོན་Tibetan civilizations་ལབ་ཡོང་ན་ཨ་ནི་ག་འདྲ་ཅིག་ལ་གོ་དགོས་ཀྱི་རེད། དེ་གི་གོ་དོན་རུ་ག་འདྲ་རེད་ཅིག་རོབ་ཙམ་ཅིག་ང་ཚོ་ངེས་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་འདི་ཅིག་ཡུལ་ལུང་དེ་དང་དེ་གི་དཔལ་ཡོན་ཟེར་དང་འདི་གི་བཤད་སྟངས་འདི་དེང་སང་གི་ཅིག་བཤད་སྟངས་དང་དེང་སང་གི་དེ་འདྲ་མ་གཏོགས་སྔ་མོ་དེ་འདྲས་ཀྱི་བཤད་སྲོལ་དང་དམིགས་བསལ་དེ་འདྲས་ཀྱི་ཡུལ་ལུང་དེ་དང་དེ་གི་དཔལ་ཡོན་གྱི་སྐོར་ཟེར་ཅིག་གི་དམིགས་བསལ་གྱི་ལྟ་སྟངས་ཀྱི་དེ་ཅིག་མེད་པ་ཡིན་ཙང་བྱས་ཙང་དཔལ་ཡོན་ལབ་ཡོང་ན་ག་བ་ལ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད། དེ་ང་ཚོ་རོབ་ཙམ་ཅིག་ངོ་ཅིག་འཕྲོད་སོང་ན་ཨ་ནི་དེ་གི་རྗེས་ནས་ང་ཚོ་དཔལ་ཡོན་དཔལ་ཡོན་ཟེར་ལབ་ཡོང་དུས་ཨ་ནི་ག་འདྲ་ཅིག་ལ་གོ་དགོས་ཀྱི་འདུག་དེ་ང་ཚོ་ལྟ་ཡ་རེད་བ། བྱས་ཙང་དང་པོ་དེ་ལ་ཨིན་ཇི་གི་ཚིག་ཁོ་རང་civilization་ཟེར་དེ་རེད་བ། དེ་གི་སྐད་དོད་དེ་ང་ཚོ་དོན་དག་མང་པོ་ཡོད་རེད། དེ་ཡིན་ན་Oxford Dictionary་གི་ནང་ལ་གོ་བདེ་བ་རེད་བྱས་ན་ཁོས་འདི་འདྲ་ཞིག་ལབ་འདུག་བ། Society, culture and the way of life of a particular area. ཟེར་འདི་ད་ལྟ་ང་ཚོའི་བོད་ཀྱི་སྐབས་དོན་འདི་གི་དཔལ་ཡོན་ཟེར་འདི་ལ་གོ་དོན་འདི་ཕལ་ཆེར་འབྲེལ་ཆགས་རུ་བསྡད་འདུག་བསམ་གྱི་འདུག་ད་འདི་ནང་བཞིན་བྱས་ན་ནི་ང་ཚོ་དཔལ་ཡོན་ཟེར་དུས་ག་འདྲས་ཅིག་གོ་དགོས་རེད་ཟེར་ན། དཔེར་ན་ཡུལ་ལུང་ངམ་བྱ་བ་ས་ཁུལ་བྱེ་བྲག་པ་གཅིག་གི་དཔེར་ན་བོད་ཟེར་བ་དཔེར་ན་བོད་ལ་ཡུལ་ལུང་བྱེ་བྲག་པ་དཔེར་ན་བོད་ལ་གནས་སྡོད་བྱེད་མཁན་གྱི་ཨ་ནི་བོད་མི་རིགས་དེ་གི་བོད་མི་རིགས་དེ་གི་སྤྱི་ཚོགས་ཀྱི་གཅིག་ལུགས་དང་ལམ་སྲོལ་ག་འདྲས་ཅིག་ཡོད་རེད། སྤྱི་ཚོགས་ཟེར་འདི་ཨ་ནི་མི་གི་ཁྱུ་ཚོགས་རབ་ཅིག་རེད་བ། བྱས་ཙང་སྐབས་དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་རབ་རེད། བསྡད་སྟངས་རབ་དེ་ག་འདྲས་ཅིག་ཡོད་རེད། ཨ་ནི་སྤྱི་ཚོགས་དེའི་གི་ནང་ལ་ཡོད་པའི་ཡུལ་སྲོལ་གོམས་གཤིས་ཟེར་ནའི་རེད་ད། ཅིག་བྱེད་སྟངས་སྡོད་སྟངས། བྱེད་ཆོག་ག་ག་རེ་མ་ཆོག་ག་ག་རེ། རེད་པ། དེ་འདྲའི་ཡུལ་སྲོལ་གོམས་གཤིས་ལ་སོགས་པ་ག་རེ་ཡོད་རེད། ཁོ་རང་གི་ཐུན་མོང་མ་ཡིན་པ་རེད་པ། ད་ཡུལ་ལུང་བྱེ་བྲག་པ་གཅིག་ཡིན་དུས་ཙང་ནི་བྱེ་བྲག་པ་དེ་ཐུན་མོང་མ་ཡིན་པ་ཆགས་དགོས་རེད་པ། ཨ་ནི་གཅིག་རིག་རྩལ་དང་ལག་རྩལ་ལ་སོགས་པ་ག་རེ་ཡོད་རེད། གཅིག་རིག་རྩལ་དང་ལག་རྩལ་ལས་གང་གང་ཡང་མེད་པ་དཔེར་ཏེ། དུད་འགྲོ་སེམས་ཅན་ལ་སོགས་པ་ནང་བཞིན་རེད་བསྡད་ཡོད་རེད། དེ་ལས་ལྷག་པའི་ཨ་ནི་གཅིག་གི་རིག་རྩལ་དང་། རིག་རྩལ་ཟེར་དེ་གཙོ་བོ་བསམ་བློའི་གནས་ཚད་ཟེར་གྱི་ཡོད་རེད་པ། བསམ་བློ་བཏང་ནས་དྲན་རྒྱུ་དྲན་ཐུབ་མཁན་གཅིག་རིག་པའི་རྩལ་རུ་ག་རེ་ཡོད་རེད། ཨ་ནི་མི་ཚེ་གཅིག་འགྲོ་སྟངས་གཅིག་ཁོ་རང་སྐྱེས་པ་ནས། གང་ཟག་སྒེར་གཅིག་ཡིན་ན་ཡང་སྐྱེས་པ་ནས་མ་ཤི་བར་དུ་ཡིན་ནའི་རེད། སྤྱི་ཚོགས་གཅིག་ཡིན་ནའི་སྤྱི་ཚོགས་དེ་གི་ཉིན་ཞག་ཕྲུགས་གཅིག་གི་ཨ་ནི་འགྲོ་སྟངས་སྡོད་སྟངས་དེ་ག་འདྲས་ཅིག་ཡོད་རེད། ཨ་ནི་སྤྱི་ཚོགས་གཅིག་ཡིན་ཙང་སྤྱི་ཚོགས་དེ་གི་ནང་ལ་མི་ཆོས་དང་ལྷ་ཆོས་ཀྱི་ལམ་ལུགས་རེད་པ། ལམ་སྲོལ་རེད་པ། མི་ཆོས་ཟེར་དུས་སྤྱིར་བཏང་དེ་ལ་འཇིག་རྟེན་མི་གི་ཅིག་གི་བྱེད་ཆོག་དང་མ་ཆོག་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་པ། ཅིག་ཁྲིམས་དང་སྒྲིག་ལམ། འོ་ད་དེ་འདྲས་ཀྱི་རིགས་དེ་བྱས་དེར་མི་ཆོས་རེད་པ། ཨ་ནི་ད་ལྷ་ཆོས་ཟེར་དུས་ཅིག་ཆོས་ལུགས་ཀྱི་ཡིད་ཆེས་དང་བསམ་ཚུལ་དེ་འདྲས་ཡོད་རེད་ཡོད་མ་རེད། འོ་ད་གལ་སྲིད་ཡོད་ན་ཨ་ནི་དེ་གྱད་འདི་དུས་ཚོད་ལ་ཁོ་ག་ལེ་ག་ལེ་འཕེལ་གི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 ་བྱས་པ་མ་གཏོགས་ཁོ་འགྱུར་བ་འགྲོ་བསྡད་ཡ་ཅིག་ཡིན་ཙང་ཨ་ནི་དེ་གྱད་འདི་འཕེལ་རིམ་དང་ག་འདྲས་ཅིག་ཡོད་རེད། འོ་ད་དེ་འདྲས་ཅིག་ལ་གོ་དགོས་ཀྱི་འདུག་བ། ང་ཚོ་civilizations་ལབ་ཡོང་ན། དཔལ་ཡོན་ཟེར་ལབ་ན་ད་ང་ཚོ་བོད་ཀྱི་སྤྱི་ཚོགས་དེ་གི་བོད་ཀྱི་མི་གི་འགྲོ་བ་བྱུང་བ་དེ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་གི་བོད་ཀྱི་སྤྱི་ཚོགས་དང་ཡུལ་སྲོལ་གོམས་གཤིས་དང་རིག་གཞུང་དང་ལག་རྩལ་ལ་སོགས་པ་འདི་གྱད་དེ་གི་འཕེལ་རིམ་དང་བརྒྱུད་རིམ་དང་ག་འདྲ་བྱུང་ཡོད་རེད། དེ་འདྲའི་འདྲ་པོ་ཅིག་ལ་རོབ་ཙམ་ཅིག་དེ་འདྲའི་འདྲ་ཅིག་ཕལ་ཆེར་གོ་ན་འགྲིག་གི་འདུག་བསམ་གྱི་འདུག་རེད་བ། ད་དེ་ཡིན་ཙང་དང་པོ་ང་ཚོ་བོད་ཀྱི་དཔལ་ཡོན་བཤད་དགོས་ཡོད་ན་དང་པོ་དེ་ལ་བོད་ཀྱི་མི་དེ་ག་དུས་ནས་བྱུང་ཤག་དེ་ནས་འགོ་ཚུགས་དགོས་རེད་བ། དང་པོ་དེ་བོད་ཀྱི་མི་གི་འགྲོ་བ་ག་ནས་བྱུང་ཤག་ཨ་ནི་མི་གི་འགྲོ་བ་བྱུང་ཚར་བ་དེ་ནས་བྱས་ནས་ཨ་ནི་བོད་ཀྱི་དཔལ་ཡོན་དེ། སི་ཝི་ལའི་ཛེ་ཤན་དེ་ག་འདྲས་འཕེལ་རྒྱས་ལ་ཕྱིན་ཤག་འདི་ལྟ་དགོས་རེད་པ། དེ་ཡིན་ཙང་དང་པོ་དེ་ལ་ང་ཚོ་བོད་པའི་སི་ཝི་ལའི་ཛེ་ཤན། བོད་པའི་སི་ཝི་ལའི་ཛེ་ཤན་ནམ་བོད་པའི་དཔལ་ཡོན་དེ་འཕེལ་རྒྱས་འགྲོ་སྟངས་དེ་ལྟ་དགོས་ཀྱི་ཡོད་ན་སྔོན་ལ་བོད་ཀྱི་ནང་ལ་མི་གི་འགྲོ་བ་དེ་ག་དུས་ནས་བྱུང་བ་རེད་དེ་ཐག་ཆོད་དགོས་རེད་པ། ཆོད་དགོས་ཀྱི་ཡོད་པ་ཡིན་ཙང་ཆོད་དགོས་ཀྱི་ཡོད་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ད་བོད་ཀྱི་ནང་ལ་མི་གི་འགྲོ་བ་ག་དུས་ནས་བྱུང་བ་དང་། ཨ་ནི་བོད་ཀྱི་དཔལ་ཡོན་ག་འདྲས་འཕེལ་རྒྱས་ལ་ཕྱིན་ཡོད་རེད་དེ་ལྟ་དགོས་ཀྱི་ཡོད་ན། ལྟ་ས་དེ་བརྟེན་ས་དེ་གཉིས་རེད་པ། ནམ་རྒྱུན་ང་ཚོ་གཉིས་རེད། དེའི་ནང་ནས་ད་ལྟ་དེ་ལ་སྐབས་སུ་བབ་པ་དེ། ད་གནའ་རྫས་རིག་པའི། གནའ་རྫས་རྟོག་ཞིབ་རིག་པ་ཟེར་ཡ་དེ་ཨིན་ཇི་སྐད་ལ་ཨར་ཀོ་ལོ་ཇི་ཟེར་ཡ་དེ་རེད་པ། ཨ་ནི་གནའ་རྫས་བརྟག་ཞིབ་རིག་པའི་ཨ་ནི་དཔྱད་ཐབས་ལ་བརྟེན་ནས་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་བོད་ལ་མིའི་འགྲོ་བ་བྱུང་ཟེར་ཡ་དེ། དེ་གཅིག་ལྟ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཨ་ནི། དེ་ཡིན་ཙང་དང་པོ་དེ་ལ་གནའ་རྫས་རྟོག་ཞིབ་རིག་པ་ཟེར་ཡ་དང་ཨར་ཀོ་ལོ་ཇི་ཟེར་ཡ་ཁོ་རང་གི་འདི། ཨར་ཀོ་ལོ་ཇི་གི་སློབ་ཚན་འདི། འཛམ་བུ་གླིང་ཁོ་རང་གི་ནང་ལ་སྤྱི་ཡོངས་བྱས་ན་ཡང་འདི་ཞེ་པོ་རྙིང་པ་གང་ཡང་མ་རེད། ད་ལྟ་ནས། ད་ལྟ་བར་དུ་བརྩིས་ཡོང་ན་ཕལ་ཆེར་ལོ་150་ཡས་མས། ལོ་200་ཙམ་མ་ཟིན་ཅིག་མ་གཏོགས། གནའ་རྫས་རྟོག་ཞིབ་རིག་པའམ་ཨར་ཀོ་ལོ་ཇི་འདི་གི་ལག་རྩལ་དང་འདི་གི་རིག་རྩལ་འདི་དར་འཕེལ་བྱས་ནས་འདི་ལག་ལེན་ལ་འཁེལ་བ་ཡོད་མ་རེད། དེ་ནང་ནས་ཨ་ནི་ཨར་ཀོ་ལོ་ཇི་འདི་དཔེ་འདི་ད་དངོས་གནས་ཅིག་གནའ་རབས་ཀྱི་གནའ་བོའི་འགྲོ་བ་མིའི་གི་སྤྱི་ཚོགས་ཀྱི་ཤུལ་ཅིག་ཨ་ནི་ཤེས་རྟོགས་ལ་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་ག་དུས་ནས་འགོ་ཚུགས་པ་རེད་ཟེར་ན། ཨར་ཀོ་ལོ་ཇི་འདི་གི་དཔྱད་ཐབས་འདི་1949་ལོ་ལ་ཨ་ནི་གནའ་རྫས་རྙིང་པ་དེ་གྱད་འདི་གི་དུས་ཚིགས། གནའ་རྫས་རྙིང་པ་གང་རྙེད་པ་དེ་གྱད་འདི་དུས་ཚོད་ག་དུས་ཀྱི་ཅ་ལག་ཡིན་པ་འདི་གཏན་འབེབས་བྱེད་ཡ་གི། ཨིན་ཇིའི་སྐད་ལ་བྱས་ན་ཌེ་ཊིང་ཟེར་ཡ་དེ་རེད་པ། ཅ་ལག་གནའ་རྫས་རྙིང་པ་དེ་དུས་ཚིགས་གཏན་འབེབས་བྱེད་ཡ་གི་ཐབས་ལམ། ད་ལྟ་ཨིན་ཇིའི་སྐད་ལ་ཡིན་ན། ཀར་བོན་ཌེ་ཊིང་14་ཟེར་ཡ་དེ་རེད། C14་གི་ཌེ་ཊིང་བྱེད་ཡ་དེ་1949་ལ་བྱུང་བ་དེ་ནས་བྱས་ནས་ཨ་ནི། གནའ་རྫས་རྟོག་ཞིབ་རིག་པ་འདི་ཞེ་པོ་ཅིག་གི་གནའ་བོའི་མི་གི་འགྲོ་བ་མི་གི་ཨ་ནི་ག་རེ་ཟེར་དགོས་རེད། བྱ་གཞག་དང་འགྲོ་བ་མི་གི་འདས་པའི་གནས་ཚུལ་ཤེས་ཡས་ལ་ཧ་ལས་པའི་ཕན་རླབས་ཆེན་པོ་བྱུང་ཡོད་རེད། དེ་སྤྱི་ཡོངས་ནས་འཛམ་བུ་གླིང་ཁོ་རང་ལ་ཨར་ཀོ་ལོ་ཇི་ཟེར་ཡ་དེ་དར་ནས་ལོ་150 200་ཙམ་མ་ཟིན་ཅིག་རེད། ད་ལྷག་པར་དུ་བོད་ཀྱི་ནང་ལ་ཆ་བཞག་ན། 1956་ཡས་མས་ནས་70་དོན་གྲངས་བར་དུ་བོད་ཀྱི་ནང་ལ་རྒྱ་མིས་ཀྱིས་བོད་ཀྱི་ཨ་ནི་ས་ཁུལ་མང་པོ་ལ་ཨ་ནི་ལམ་ཁ་བཟོ་ཡས། བཟོ་གྲྭ་བཟོ་ཡས། དེ་འདྲས་ཀྱི་ས་རྐོ་རྡོ་སློག་མང་པོ་བྱས་པའི་ཞོར་ལ་བོད་ཀྱི་ས་ཆ་མང་པོ་ནས་གནའ་རྫས་རྙིང་པ་མང་པོ་ཐོན་པ་བྱུང་ཡོད་རེད། དེ་ཐོན་པ་རེད། བཏོན་པ་མ་རེད། ཐོན་པ་རེད། ཐོན་པའི་ཨ་ནི་རིགས་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་དེ་གྱད་འདི་ཐོན་པ་སྤྱིར་བཏང་ནས་སྔོག་འདོན་བྱས་ཡོད་མ་རེད། ཁོ་ཐོན་པ་རེད། ཐོན་པ་དེ་ལ་ཡང་སྐབས་དེ་དུས་དེ་གྱད་དེ་ལ་ཨ་ནི་དཔྱད་ཞིབ་བྱེད་མཁན་གང་ཡང་བྱུང་ཡོད་མ་རེད། ད་1979། 77། 79་དེ་བ་ཡས་མས་ནས་བྱས་ན་ཨ་ནི་བོད་ཀྱི་ནང་ལ་དངོས་གནས་ཅིག་གནའ་རྫས་རྙིང་པ་ཨར་ཀོ་ལོ་ཇི་ཀལ་གི་ག་རེ་ཟེར་དགོས་རེད། གནའ་རྫས་རྙིང་པ། གནའ་རྫས་རྟོག་ཞིབ་རིག་པའི་སྦྱོང་བརྡར་ཡོད་མཁན་ཨ་ནི་མི་སྣ་ཁག་གིས་ཨ་ནི་འཆར་གཞི་དང་ལྡན་པའི་ཐོག་ནས་བོད་ཀྱི་ས་ཁུལ་མང་པོ་ཅིག་ས་ཁུལ་ག་ལ་གང་འཚམ་ཅིག་སྔོག་འདོན་བྱས་ནས་ཨ་ནི་དེ་ནས་གནའ་རྫས་རྙིང་པ་ག་ལ་གང་འཚམ་ཕོན་ཆེན་པོ་རྙེད་པ་དང་། ཨ་ནི་རྙེད་པ་དེ་གྱད་དེ་ལ་ཞེ་དྲག་གི་ཞིབ་འཇུག་དང་རྟོག་ཞིབ་ག་ལ་གང་འཚམ་བྱས་ཡོད་རེད། ཨ་ནི་དེ་གྱད་དེ་བྱས་པ་དེ་གྱད་དེ་གི་སྐོར་ལ་བོད་ནས་ད་དཔྱད་རྩོམ་ར་བོ་ཁག་ག་ལ་གང་འཚམ་ཅིག་སྤེལ་བ་ སྤེལ་ཡོད་རེད། འོ་ད་དེ་གྱད་དེ་གཞི་ལ་བཞག་ནས་ང་ཚོ་ལབ་ཡ་རེད། དེ་འདྲ་ཡིན་ཙང་། ནམ་རྒྱུན་ནས་སྤྱི་བཏང་ནས་བྱས་ན་ཨར་ཀོ་ལོ་ཇི་གི་ལྟ་སྟངས་ནང་བཞིན་བྱས་ན། འདས་པའི་རེད་བ། འདས་པའི་གནས་ཚུལ་ཤེས་རྟོགས་བྱེད་ཡ་ལ། འདས་པའི་གནས་ཚུལ་ཤེས་རྟོགས་བྱེད་ཡ་གི་ཐབས་ལམ་རེད་བ་དེ། སྤྱི་བཏང་ནས་འདས་པའི་དུས་ཡུན་དེ་ཨིན་ཇིའི་སྐད་ལ་བྱས་ན་རེད་བ། The past time. འདས་པའི་དུས་ཡུན་དེ་ཚན་པ་གཉིས་ལ་དབྱེ་བ་ཕྱེ་གི་ཡོད་རེད་བ། ནམ་རྒྱུན་ཞིབ་འཇུག་བྱེད་མཁན་གྱི། ལྷག་པར་དུ་ཨར་ཀོ་ལོ་ཇི་ཀལ་གྱི་ཞིབ་འཇུག་བྱེད་སྟངས་ནང་བཞིན་བྱས་ན་དབྱེ་བ་གཉིས་ཕྱེ་གི་ཡོད་རེད། དབྱེ་བ་གཉིས་དེ་ག་འདྲས་ཕྱེ་གི་ཡོད་རེད་ཟེར། གཅིག་དེ་ལ་ལོ་རྒྱུས་ཀྱི་དུས་རབས་ཟེར་ཡ་དེ་རེད། ཨིན་ཇིའི་སྐད་ལ་historical period ཟེར་ཡ་དེ། འདི་historical period ཟེར་ཡ་དེ་འཛམ་བུ་གླིང་གི་ནང་ལོགས་ལ། སྤྱིར་འཛམ་བུ་གླིང་གི་ནང་ལོགས་ལ་ཡིན་ནའི་རེད། ཡུལ་ལུང་སོ་སོའི་ནང་ལོགས་ལ་ཡིན་ནའི་རེད། ཡུལ་ལུང་དེ་དང་དེ་གི་གནའ་བོའི་བྱུང་རབས་ཀྱི་གནས་ཚུལ་ཡིག་ཐོག་ལ་འཁོད་པ་དང་། ཡིག་ཐོག་ལ་གསལ་བ་དེ་ཚུར་རྒྱབ་ཀྱི་དུས་ཡུན་དེ་ལ་ཨ་ནི་ལོ་རྒྱུས་ཀྱི་དུས་ཡུན་ཟེར་གྱི་ཡོད་རེད། Historical period ཟེར་གྱི་ཡོད་རེད། དེ་ཡིན་ཙང་ད་དཔེར་ན་ང་རང་ཚོ་བོད་ལ་ཆ་བཞག་གི་ཡིན་ན། བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་ཕལ་ཆེར་ཡིག་ཐོག་ལ་འཁོད་བསྡད་མཁན། ཨ་ནི་ལྷག་པར་དུ་ཡི་གེ་ད་ལྟ་ང་རང་ཚོ་བེད་སྤྱོད་བྱེད་ཡ་ཡི་གེ། དུས་རབས་བདུན་པའི་ནང་ལ་ཐོན་མི་སམ་བྷོ་ཊས་གསར་དུ་བཏོད་པ་རེད་ཟེར་ཡི་གེ་དེ་གི་ནང་ལ་བྲིས་བཞག་མཁན་འདི། ད་ཕལ་ཆེར་དུས་རབས་བདུན་པ་ཚུར་རྒྱབ་ལ་བཞག་དགོས་ཡ་རེད་ཟེར་བ། དུས་རབས་བདུན་པའི་སྔོན་ལ་ཡི་གེ་ཁོ་རང་མེད་པ་ཡིན་ཙང་ཡི་གེ་དེ་གི་ནང་ལ་བྲིས་པའི་ཨ་ནི་ཡིག་ཆ་འདི་ཡོད་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། ཨ་ནི་དེ་གི་སྔོན་ལ་བོན་གྱི་མཁས་པ་ཚོ་གི་གསུང་སྟངས་བྱས་ན་དེའི་སྔོན་ལ་བོན་གྱི་ཡི་གེ་ཡོད་རེད་གསུང་གི་ཡོད་རེད། དེ་ཡིན་ནའི་ད་ལྟ་ང་ཚོ་དེ་གི་སྔོན་ལ་ཡི་གེ་ཡིག་གཟུགས་ཡི་གེ་གཅིག་གི་ནང་ལོགས་ལ་བྲིས་བཞག་པའི་ཡིག་ཆ་ང་ཚོ་ལ་ད་ལྟ་མཐོང་རྒྱུ་ཡོད་མ་རེད། དེ་ཡིན་ཙང་དཔེར་ན་བོད་ལ་ཆ་བཞག་ན་ད་ནམ་རྒྱུན་historical period ཟེར་དེ་ཕལ་ཆེར་དུས་རབས་བདུན་པ་ཚུར་རྒྱབ་ལ་བཞག་དགོས་ཡ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ད་དུས་རབས་བདུན་པ་ཚུར་རྒྱབ་ཀྱི་གནས་ཚུལ་རབ་དེ་ག་འདྲས་ཅིག་བྱུང་ཡོད་རེད། དེའི་སྐོར་དེ་ཤེས་རྟོགས་བྱེད་དགོས་ཀྱི་ཡོད་ན་ཨ་ནི་ལོ་རྒྱུས་ཀྱི་ཡིག་ཆ་དེ་གྱད་ལ་བལྟས་ན་ཕྲ་ལ་ཕྲན་བུ་རབ་ཅིག་ཤེས་ཐུབ་ཡ་རབ་ཅིག་ཡོད་རེད། དེ་ཡིན་ན་ཡང་ཇི་མ་ཇི་བཞིན་དང་གསལ་པོ་ཅིག་དང་ཤེས་ཡ་དཀའ་ལས་ཁག་པོ་ཡོད་མ་རེད། ཨ་ནི་དེའི་ནང་ལ་བཤད་པ་དེ་གྱད་དེ་ཡང་ལོ་རྒྱུས་ཀྱི་ཡིག་ཆ་ཡིག་ཐོག་ལ་འཁོད་པ་དེ་གྱད་དེ་ཡང་ཏག་ཏག་ར་ཞིབ་འཇུག་བྱས་ན་ཨ་ནི་དེ་གྱད་ཏག་ཏག་དངོས་གནས་བོད་དེ་ཇི་ལྟར་བྱུང་བ་ནང་བཞིན་གྱི་ཡིག་ཐོག་ལ་འཁོད་བསྡད་ཡོད་རེད་ཟེར་ན་དེ་ཡང་དཀའ་ལས་ཁག་པོ་རེད་འདུག་བ། དེ་རེད། དེ་འདྲ་ཡིན་ཙང་ད་དེ་གི་གོང་རོལ་གྱི་ལོ་རྒྱུས་ཀྱི་བྱུང་བ་ཡིག་ཐོག་ལ་འཁོད་པའི་དུས་ཚོད་དེ་གི་གོང་རོལ་ལ། གོང་རོལ་གྱི་དུས་ཡུན་དེ་ལ་ནམ་རྒྱུན་ཨིན་ཇིའི་སྐད་ལ་བྱས་ན་prehistorical period ཟེར་ཡ་དེ་རེད། ལོ་རྒྱུས་སྔོན་གྱི་དུས་རབས། ད་ནམ་རྒྱུན་དེ་ལ་ཨར་ཀོ་ལོ་ཇི་ཀལ་གྱི་ལྟ་སྟངས་དེ་ག་རེ་ཟེར་ན། འཛམ་བུ་གླིང་སྤྱིར་ཡིན་ནའི་རེད། བྱེ་བྲག་པ་ཡུལ་ལུང་བྱེ་བྲག་པ་ཅིག་ཡིན་ནའི་རེད། ཡུལ་ལུང་དེ་གི་ཨ་ནི་prehistorical period ལོ་རྒྱུས་ཀྱི་སྔོན་གྱི་དུས་རབས་ཀྱི་གནས་སྟངས་ཅིག་རེད་བ། གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་ན། ཨ་ནི་དེ་ཤེས་ཡས་ཀྱི་ཨ་ནི་ད་ཐབས་ལམ་དེ་གཅིག་མ་གཏོགས་ཡོད་མ་རེད། གཅིག་པོ་དེ་ག་རེ་རེད་ཟེར་ན་ཨ་ནི་གནའ་བོའི་དངོས་རྫས་རྙིང་པ་དེ་གྱད་དེ་ལ་རེད་བ། གནའ་རྫས་རྟོག་ཞིབ་རིག་པའི་ཞིབ་འཇུག་བཙལ་ནས་རྙེད་པའི་ཨ་ནི་ག་རེ་ཟེར་དགོས་རེད། གནའ་ཤུལ་དངོས་རྫས་རྙིང་པ་དེ་གྱད་དེ་ལ་ཞིབ་འཇུག་བྱས་པ་ལ་བརྟེན་ནས་ཨ་ནི་གནའ་བོའི་ཡུལ་ལུང་བྱེ་བྲག་པ་དེ་དང་དེ་གི་ལོ་རྒྱུས་ཡིན་ནའི་རེད། ཨ་ནི་མི་གི་དཔལ་ཡོན་ཡིན་ནའི་རེད། འོ་དེ་གྱད་དེ་ཤེས་ཡ་དེ་ད་གནའ་རྫས་རྟོག་ཞིབ་རིག་པ་ལ་བརྟེན་དགོས་ཀྱི་རེད། དེ་མ་གཏོགས་གཞན་དག་ཐབས་ལམ་ཡོད་མ་རེད་ཟེར་ནས་དེ་ཟེར་གྱི་ཡོད་རེད། དེ་ཡིན་ཙང་ད་ང་ཚོ་དེ་ལ་ཡང་རེད་བ། ག་རེ་ཟེར་དགོས་རེད། གནའ་རྫས་རྟོག་ཞིབ་རིག་པ་ལ་མ་གཏོགས་ང་རང་ཚོའི་བོད་ཀྱི་ཡིག་ཐོག་ལ་ཡོད་པའི་ལོ་རྒྱུས་ཀྱི་ཡིག་ཆ་དེ་གྱད་ཀྱི་ནང་ནས་ཨ་ནི་བོད་ཀྱི་གནའ་བོའི་བོད་ཀྱི་དང་པོ་འགྲོ་བ་བོད་ཀྱི་ནང་ལ་མིའི་འགྲོ་བ་ག་དུས་ནས་བྱུང་བ་ཡིན་པ་དང་། དེ་ནས་བྱས་ནས་ཨ་ནི་བོད་ཀྱི་དཔལ་ཡོན་རབ་དེ་ག་འདྲས། བོད་ཀྱི་ཡུལ་ལུང་གི་ནང་ལ་དཔལ་ཡོན་རབ་དེ་གྱད་དེ་དར་འཕེལ་རབ་ག་འདྲས་བྱུང་ཡོད། དེ་གྱད་དེ་ང་རང་ཚོའི་གི་ཡིག་ཐོག་ལ་ཡོད་པའི་ཡིག་ཆ་དེ་གྱད་ལ་བལྟས་ན་ ཤེས་ཐུབ་ཡ་རབ་ཅིག་ཡོད་རེད་པས་ཟེར་ན། ད་དེ་ཞེ་དྲག་དཀའ་ལས་ཁག་པོ་རེད། རེད་བ། གཅིག་ནས་ད་ལྟ་གོང་དུ་བཤད་པ་ནང་བཞིན་ང་ཚོ་ཡིག་ཐོག་ལ་ཡོད་པའི་ཡིག་ཆ་དེ་གྱད་དེ་དུས་ཚོད་ཀྱི་ཆ་ནས་བྱས་ན་ཡང་ཕལ་ཆེར་དུས་རབས་བདུན་པ་ཚུན་ཆད་སོགས་ལ་བཞག་དགོས་ངེས་ཅིག་བྱས། ཨ་ནི་གཉིས་པ་དེ་ལ་གཅིག་གི་མི་གི་འགྲོ་བ་བྱུང་སྟངས་དེ་ཕལ་ཆེར་འཛམ་བུ་གླིང་སྤྱི་ཡོངས་ར་ཞིག་འདུག་བ། འཛམ་བུ་གླིང་སྤྱི་ཡོངས་ལ་མི་གི་འགྲོ་བ་བྱུང་། སྤྱིར་འཛམ་བུ་གླིང་ལ་མིའི་འགྲོ་བ་བྱུང་སྟངས་ཡིན་ནའི་རེད། བྱེ་བྲག་ཡུལ་ལུང་སོ་སོའི་ནང་ལ་མིའི་འགྲོ་བ་བྱུང་སྟངས་ཡིན་ནའི་རེད། དེ་གྱད་དེ་ཚང་མ་ཆོས་ལུགས་བྱེ་བྲག་པ་གཅིག་དང་། ཨ་ནི་ཆོས་ལུགས་གཅིག་དང་འབྲེལ་བའི་ལོ་རྒྱུས་ཀྱི་བཤད་སྟངས་རྐྱང་རྐྱང་ཅིག་མ་གཏོགས་མི་འདུག་ཨ། ད་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་ཀྱི་ཡིག་ཆ་བཤད་སྟངས་དེ་གྱད་དེ་ཏོག་ཙམ་དེང་སང་ང་ཚོ་དཔྱད་པ་བྱས་ཡོང་དུས་ཙམ་ནས་ཏག་ཏག་རེ་ཞིག་བསྡད་ཀྱི་ཡོད་རེད་པས་ཟེར་ན། དེ་ཏོག་ཙམ་དཀའ་ལས་ཁག་པོ་རེ་ཞིག་འདུག་ཨ། དེ། དཔེར་ན་ང་ཚོ་ད་དེང་སང་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ཆ་བཞག་ས་རེད་པ་ཚང་མ་ནུབ་ཕྱོགས་པ་རེད་པ། ནུབ་ཕྱོགས་པའི་ལུགས་ལ་ནང་བཞིན་བྱས་ན་ཡང་ནམ་རྒྱུན་ཆོས་ལུགས་ཀྱི་བཤད་སྟངས་རེད་པ་དེ་ཚོ་དེང་སང་ད་ཞིབ་འཇུག་བྱེད་དུས་ཏག་ཏག་བསྡད་ཀྱི་མི་འདུག་བ། ཡེ་ཤུ་གི་ཆོས་ལུགས་ཀྱི་བཤད་སྟངས་ནང་བཞིན་བྱས་ན། སྤྱི་ལོའི་སྔོན་གྱི་ལོ་4000 བརྒྱ་མེད་བཅུ་མེད་བཞི། བཞི་གི་ལོ་ལ་འཇིག་རྟེན་དང་པོ་ཆགས་པ་རེད་ཟེར་གྱི་ཡོད་རེད་བ། Creation of the world. BC རེད་བ། 4004 ལ་ཨ་ནི་འཇིག་རྟེན་ཆགས་པ་རེད་ཟེར་གྱི་ཡོད་རེད་ད་ཁོང་ཚོས། དེ་ནས་མར་ལོ་1656 ཕྱིན་པའི་རྗེས་ལ་ཨ་ནི་ད་ལྟ་བའི་བལ་གྱི་ནང་ལ་བཤད་སྟངས་ཀྱི་Biblical Flood ཟེར་ཡ་དེ་ཆུ་ལོག་ཆེན་པོ་དེ་བྱུང་བ་རེད་ཟེར་བ། དེའི་གི་རྗེས་ནས་གཞི་ནས་མི་ནས་འགྲོ་བ་བྱུང་བ་རེད་ཟེར་བ། ཟེར་དུས་ཙང་ནས་4004 ནས་ཨ་ནི་1656 མར་འཐེན་ན་ཨ་ནི་2000 ལྷག་ཙམ་ཡོང་གི་རེད་པ། བྱས་ཙང་སྤྱི་ལོའི་སྔོན་གྱི་ལོ་2000 ལྷག་ཙམ་ནས་གཞི་ནས་འཛམ་བུ་གླིང་ལ་མིའི་འགྲོ་བ་བྱུང་སྟངས་དེ་ཡེ་ཤུ་གི་བཤད་སྟངས་ཡང་ད་ག་རང་རེད་པ། ཡིན་ན་ད་དེང་སང་འཛམ་བུ་གླིང་ཁོ་རང་གི་ནང་ནས་ཨ་ནི་གནའ་རྫས་རྙིང་པའི་རྟོག་ཞིབ་བྱས་པ་ལ་བརྟེན་ནས། ཨ་ནི་མིའི་འགྲོ་བ་དེའི་སྔོན་ནས་མིའི་འགྲོ་བ་ཡོད་པ་དེ་ད་བེད་ད་གསལ་པོ་གསལ་རྐྱང་ཆགས་ཚར་བ་རེད་པ། ཨ་ནི་ཡེ་ཤུ་གི་ཆོས་ལུགས་ཀྱི་བཤད་སྟངས་གཅིག་ལ་ངས་གོ་ཐོས་པ་བྱས་ན། མིའི་འགྲོ་བ་དང་པོ་སྤེལ་མཁན་དེ་ཡེ་ཤུ་གི་ད་སྟོན་པ་གི་ཡེ་ཤུ་གི་ཨ་ནི་ཨ་དམ་དང་ཨེབ་བུ་གཉིས་དེ་བུ་དང་བུ་མོ་གཉིས་བཟོས་ནས་དང་པོ་དེ་ལ་བུ་དེ་བཟོས། བུ་དེ་བཟོས་ནས་ཨ་ནི་བུ་དེ་གཅིག་པོ་མི་ཡུལ་ལ་ཡོད་པའི་སྐབས་ལ་ཁོ་ཞེ་དྲག་སུན་པོ་བྱུང་ནས་རོགས་པ་མེད་པ་ཡིན་ཙང་ཨ་ནི་ཁོས་གི་རོགས་པ་ཁུག་འདུག་ལབ་པ་ཡིན་ན་གང་ལྟར་ཨ་ནི་ཁོ་རང་གི་རྩིབ་མ་གཅིག་བཀོག་ནས་དེ་ལ་བུ་མོ་དེ་བཟོས་པ་རེད། དེ་ཡིན་ཙང་ཨ་ནི་དུས་རབས་19པ་ཕལ་ཆེར་20གི་འགོ་སྟོད་ཡས་མས་བར་དུ་ཡང་ནུབ་ཕྱོགས་པ་ག་ལ་ཡོངས་གྲགས་ཀྱི་གཅིག་ཡིད་ཆེས་བྱེད་ཡ་རེད་པ། དེ་ལ་བུ་ཚོ་ལ་རྩིབ་མ་གཅིག་ཚང་གི་ཡོད་མ་རེད་ཟེར་ནས་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་ཀྱི་འདུག་ཨ། བྱས་ཙང་འདི་ཁོ་ཆོས་ལུགས་ཀྱི་གསུང་རྒྱུན་རེད་པ། དེ་ཡིད་ཆེས་བཤད་སྟངས་རེད་པ། དེ་གྱད་དེ་དེང་སང་ལོ་རྒྱུས་ཀྱི་ཞིབ་འཇུག་བྱས་ཡོང་དུས་ལྷག་པར་དུ་ཨ་ནི་གནའ་རྫས་རྟོག་ཞིབ་རིག་པའི་སྟེང་ནས་དཔྱད་པ་བྱས་ཡོང་སྐབས་ལ་ཏག་ཏག་རེད་བསྡད་ཀྱི་ཡོད་མ་རེད།